སྐབས་རྒྱལ་ཁབ་ཁག་གི་སྲིད་གཞུང་དང་མི་མང་པོ་ཞིག་གིས་ཨ་ནི་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་རེད། དེ་ཡང་ཨ་ནི་རྒྱུ་མཚན་དེ་དེང་སྐབས་འཛམ་གླིང་ས་ཕྱོགས་གང་སར་ཁྱབ་གདལ་ཤུགས་ཆེན་པོ་འགྲོ་བཞིན་པའི་ཏོག་དབྱིབས་གཉན་རིམས་འདིའི་རྐྱེན་པས་ཨ་ནི་ད་ལྟ་ཐོག་མ་ཉིད་ནས་ད་རྒྱ་ནག་གཞུང་གིས་གནས་ཚུལ་ལ་སྦས་གསང་བྱས་པ་དང་འཁྱོག་བཤད་བྱས་པ། ཕྱིས་སུ་རྒྱལ་ཁབ་ཁག་གི་ནང་ལོགས་ལ་ཨ་ནི་ཚོང་འགྲེམས་བྱས་པའི་བརྟག་དཔྱད་དང་ནད་སྲུང་གི་ཡོ་བྱད་མང་པོ་ཞིག་དེ་ཚོ་ཚང་མ་ཨ་ནི་ཅིག་ཚད་ལྡན་མ་ཡིན་པ་དེ་འདྲའི་ཚོང་འགྲེམས་བྱས་པ་སོགས་ལ་བརྟེན་ནས་ཨ་ནི་སྐྱོན་བརྗོད་མང་པོ་ཅིག་ཡོང་གི་ཡོད་རེད། ད་རིང་ང་ཚོས་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་དམིགས་བསལ་ལས་རིམ་འདིའི་ཐོག་ལ་ཡ་ཨ་ནི་ཇི་ལྟར་ད་འདི་གཉན་རིམས་འདི་ཁྱབ་གདལ་ཤུགས་ཆེན་པོ་འགྲོ་ཡས་ཀྱི་ཨ་ནི་འགན་འདི་རྒྱ་ནག་གཞུང་གིས་འཁྱེར་དགོས་ཡ་ཆགས་ཀྱི་ཡོད་པ་དང་། ད་ག་ནང་བཞིན་ཨ་ནི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་རྒྱ་ནག་གཞུང་ཡིན་ནའི་རེད། སྲིད་གཞུང་ཁག་ཚང་མ་ཏོག་དབྱིབས་གཉན་རིམས་འདི་མེད་པ་བཟོ་ཡ་དང་ཁྱབ་གདལ་འདི་ཨ་ནི་ཚོད་འཛིན་བྱེད་ཡ་ཐོག་ལ་ཨ་ནི་ནུས་པ་མཉམ་སྤུངས་བྱས་པའི་དུས་སྐབས་སུ་རྒྱ་ནག་གཞུང་འདི་ཨ་ནི་ཆབ་སྲིད་རིག་པའི་ནང་ལོགས་ལ་ཡ་ད་གོ་ལའི་སྣེ་ཁྲིད་པ་ཟེར་ཡ་འདི་ཆགས་ཡ་ཆེད་དུ་ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་བཞིན་ཡོད་པ་སོགས་ཀྱི་ཐོག་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་དང་ལྷན་དུ་ཁོང་གིས་བྲིས་པའི་དཔྱད་རྩོམ་ཏོག་དབྱིབས་གཉན་རིམས་གོ་ལའི་སྣེ་ཁྲིད་པ་ཞིག་ཆགས་རྒྱུར་རྒྱ་ནག་གཞུང་གིས་སིམ་འཛུལ་དམག་ཇུས་ཞེས་པའི་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་སྐུ་ངོ་གིས་ཉེ་ཆར་དཔྱད་རྩོམ་ཅིག་བྲིས་གནང་ཡོད་རེད་བ་ལ། ད་ཏོག་དབྱིབས་གཉན་རིམས་རྒྱ་ནག་གི་ཨ་ནི་གོ་ལའི་སྣེ་ཁྲིད་པ་ཞིག་ཆགས་ཡ་གི་ཨ་ནི་སིམ་འཛུལ་དམག་ཇུས་ཟེར་ཅིག་ཨ་ནི་འདི་རྩོམ་ཡིག་འདི་གི་ཨ་ནི་དོན་དག་རྡོག་རྡོག་དེ་ད་ནང་དོན་གཙོ་བོ་དེ་ག་རེ་ཡིན་ན། རེད། ད་ནང་དོན་གཙོ་བོ་དེ་ད་ལྟའི་གི་ཆ་དེ་ལ་ཡིན་པར་བྱས་ན་རྣམ་པས་ཀྱི་ཚང་མས་ཀྱི་མཁྱེན་གསལ་རེད། རྒྱ་ནག་ནས་ཐོན་པའི་གི་ནད་འབུ་དེ་གི་ཐོག་ནས་ཡིན་པར་བྱས་ན་འཛམ་བུ་གླིང་ཡོངས་ལ་དཀའ་ངལ་ཤུགས་ཆེན་པོ་ཅིག་ཆབ་སྲིད་ཐོག་ནས་རེད། དཔལ་འབྱོར་ཐོག་ནས་རེད། འཕྲོད་བསྟེན་ཐོག་ནས་རེད། བདེ་འཇགས་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ད་ད་ལྟའི་ཆ་དེ་ཡིན་པར་བྱས་ན་མི་ས་ཡ་6་མ་ཟིན་ཙམ་ཅིག་དེ་ནད་འབུ་དེ་གི་ཕོག་བྱས་དཀའ་ངལ་འཕྲད་བསྡད་ཡོད་རེད། མི་ཡིན་པར་བྱས་ན་མི་འབོར་འབུམ་གསུམ་དང་ཕྱེད་ཀ་ལྷག་ཙམ་ཞིག་འདས་གྲོངས་འདུག་ཕྱིན་བསྡད་ཡོད་རེད། ཚང་མ་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པ་ཅིག་ཆགས་བསྡད་ཡོད་རེད། དེའི་སྒང་ལ་ད་ལྟ་དེ་ཁོ་ཚོས་ཀྱི་འདི་གནས་སྟངས་འདི་ག་རེ་ག་འདྲ་འདྲ་ཆགས་བསྡད་ཡོད་རེད་ཟེར་ན། ཅིག་གི་རྒྱལ་སྤྱིའི་ནང་ལ་དམག་ཅིག་འགྲོ་གི་ཡོད་པའི་བཟོ་འདྲ་ཆགས་བསྡད་ཡོད་རེད། དམག་འདྲ་ཅིག་འགྲོ་གི་ཡོད་དུས་ཙམ་པ་འདི་ནང་ལོགས་ལ་རྦད་དེ་མི་མང་པོ་ཅིག་གིས་ནད་ཡམས་ཐོག་ནས་དཀའ་ངལ་འཕྲད་བྱས་དཀའ་ངལ་འཕྲད་དང་འཕྲད་བཞིན་པ་ཆགས་འདུག་ད་འདི་སུའི་གི་འགན་ཆགས་ཀྱི་ཡོད་རེད། འདི་སུས་བཟོས་རེད། འདི་ག་འདྲ་བྱས་ནས་བྱུང་རེད། ཨ་ནི་འདི་ལ་ང་ཚོས་གི་རྦད་དེ་ཅིག་གི་བསྐྱར་དུ་ཡག་པོ་ཅིག་ཆགས་ཡ་གནས་སྟངས་ཤིག་ལ་ག་རེ་བྱེད་དགོས་རེད་ཞེས་བྱས། འོ་འདི་ནང་ལོགས་འདི་འདྲ་ཅིག་འཁོད་བསྡད་ཡོད། ད་འདི་ནང་ལོགས་ལ་གལ་ཆེ་ཅིག་ག་རེ་རེད་ཟེར་ན། ད་འདི་རྒྱ་ནག་གིས་བཏང་བཞག་པའི་འདི་གོ་ལའི་གི་སྣེ་ཁྲིད་ཆགས་ཡ་ཆེད་དུ་སྲིད་ཇུས་ག་འདྲ་ཅིག་རེད་ལབ་པ་རེད་ན། ད་རྦད་དེ་ཁོ་དཔེ་ཆ་གྷི་རི་ཤི་ཡ་གི་ལྷ་སྒྲུང་ནང་ལོགས་ལ་ཡིན་པར་བྱས་ན་Trojan Horse ལབ་ཡ་ཅིག་ཡོད་རེད། དེ་ཡིན་པར་བྱས་ཁོ་ཚོས་གི་ཊྲོའི་ལབ་ཡ་གྲོང་ཁྱེར་འདི་བཅོམ་ཡ་གི་ཆེད་དུ་ལ་ཤིང་རྟ་ཅིག་བཞག་བྱས་དེའི་ཐོག་ནས་འདུག་བཅོམ་རེད་བ། དེ་ནང་བཞིན་གྱི་རྒྱ་ནག་གི་སྲིད་ཇུས་འདི་ག་རེ་རེད་ཟེར་ན། ནད་འབུ་ཅིག་འདི་ཅིག་བཏང་བྱས་དེའི་གི་བརྒྱུད་བྱས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་གོ་ལའི་གི་སྣེ་ཁྲིད་བྱས་དང་དབང་སྒྱུར་བྱས་ཀྱི་དེ་འདྲས་ཀྱི་སྲིད་ཇུས་ཅིག་མེད་ན་ཟེར་བྱས། འོ་འདི་འདྲས་ཅིག་ནང་དོན་འདྲ་བོ་འདི་འདྲས་ཅིག་རེད་ལགས། ལགས་རེད། ད་རྒྱལ་ཁབ་ཁག་ཚང་མ་གིས་རྒྱ་ནག་གཞུང་འདི་འགན་འདི་འཁྱེར་དགོས་ཀྱི་ཡོད་རེད། ཁྱོད་ཚོས་དང་པོ་ནས་ཐོག་མ་ཉིད་ནས་ཁྱོད་ཚོ་གིས་སྣང་མེད་ཞེ་པོ་ཞིག་བཏང་བ་རེད་ཟེར་ལབ་ཀྱི་ཡོད་རེད། ཡིན་ནའི་རྒྱ་ནག་གིས་ག་དུས་ཡིན་ནའི་ཨོ་འབྱུང་ཁུངས་འདི་རྒྱ་ནག་མ་རེད། དང་པོ་དུ་བ་ལ་ཡ་ཨ་རི་གི་བྱུང་། ཨ་རིའི་དམག་མི་འདི་འདྲས་འདི་འཁྱེར་ཡོང་རེད། ཁ་ཤས་ཟེར་ན་ཡང་མཚམས་རེ་མ་རེད། ཨི་ཊ་ལི་ནས་བྱུང་རེད་ཟེར། ཡང་ཕྱིས་སུ་མི་རིགས་ཁོ་རང་ཚོ་རྒྱ་ནག་ནང་ལ་ཡོད་པའི་མི་རིགས་ནག་པོ་ལ་ཡང་ཁ་གཡོག་བྱས་དེ་འདྲས་བྱུང་རེད། དེ་ཚོ་ཅིག་ཁུངས་ལྡན་རེད་པས་ཁོ་ཚོས། རེད། ད་འདི་གནས་ཚུལ་གསལ་པོ་ཞིག་ག་རེ་རེད་ཟེར་ན། ནད་འབུ་འདི་ཐོན་པ་དེ་རྒྱ་ནག་གི་ཝུ་ཧན་གྱི་གྲོང་ཁྱེར་ནས་ཐོན་པ་ཅིག་གསལ་པོ་ཞིག་རེད། ད་འདི་ནང་ལོགས་ལ་རྦད་དེ་མི་མང་པོ་ཅིག་གིས་དཔྱད་པ་བྱས་རྗེས་ལབ་སྲོལ་དེ་ནི་མང་པོ་ཅིག་ཡོད་རེད། དང་པོ་དེ་ལ་ཨ་ནི་ཝུ་ཧན་གྱི་ཨ་ནི་ཚོང་ཁང་ད་འདི་ཡོད་རེད་བ། ཤ་གི་ཚོང་ཁང་ཇ་ཕ་ཝང་གི་དེའི་ཁྱོན་ནས་འཕྲོས་པ་རེད་ཟེར་བྱས་དང་པོ་ཅིག་ཤུགས་ཆེན་པོ་ཞིག་ལབ་བསྡད་ཡོད་རེད། དེའི་རྗེས་ལ་ཡིན་པ་རེད་ན་ཨ་ནི་ཝུ་ཧན་ལ་ཡོད་པའི་གི་རྒྱ་ནག་གི་གཉན་སྲིན་གྱི་ལས་ཁུངས་ཅིག་ཡོད་རེད། ཝུ་ཧན། Chinese Center for Virology། དེའི་ནང་ལོགས་ནས་ཨ་ནི་ཐར་པ་ཅིག་རེད། ད་མཁས་པ་ཁག་མང་པོ་ཅིག་དང་དེ་འདྲ་ཅིག་ག་རེ་ལབ་ཀྱི་ཡོད་ཟེར་ན། རྒྱ་ནག་རང་གི་ད་ཝུ་ཧན་གྱི་འདི་ནང་ལོགས་ལ་ཨ་ནི་གཉན་སྲིན་གྱི་ཐོག་ནས་དམག་རྒྱག་ཡ་གི་bio warfare དེ་འདྲས་ཀྱི་ཁོ་ཚོ་བརྟག་དཔྱད་ཅིག་འགྲོ་བསྡད་ཡོད་རེད། དེ་ནས་ཐོན་པ་རེད་ཅེས་རེད་ཟེར་གྱི་ཡོད་རེད། ད་གང་ཅི་ག་རེ་ལབ་ཀྱི་ཡོད་པ་རེད་ཟེར་ན། གསལ་པོ་ཅིག་ག་རེ་རེད་ཟེར་ན། ཝུ་ཧན་འདི་ནད་འབུ་འདི་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཐོན་པ་འདི་གསལ་པོ་ཞིག་རེད། ད་འདི་རྒྱ་ནག་གིས་སྦས་གསང་ཞེ་པོ་བྱས་བྱས་འཛམ་བུ་གླིང་འདི་ནང་ལོགས་ལ་དཀའ་ངལ་འདི་ག་ཞིག་འཕྲད་བསྡད་ཡོད་རེད། ད་འདིའི་སྒང་ལ་རྦད་དེ་རྒྱ་ནག་གིས་སོ་སོའི་གི་འགན་འདི་མ་འཁྱེར་བ་བྱས་ད་དུང་ག་རེ་ཐབས་ཤེས་བྱས་ཡོད་རེད་ཟེར་ན། འདི་ཨ་རི་ལ་ནས་བྱུང་རེད་ཟེར་འདི་ལབ་ཡོད་རེད། ཨ་རི་ལ་ཡིན་པར་བྱས་ན་མི་མང་པོ་ཅིག་ད་ལྟ་འདས་གྲོངས་འགྲོ་གི་ཡོད་རེད། དཀའ་ངལ་ཆེ་ཤོས་ཅིག་ཨ་རི་ལ་འཕྲད་བསྡད་ཡོད་རེད། ད་འདི་ཁུངས་ཅིག་མ་འཁྱོལ་དུས་ཙམ་པ་ཁོང་ཚོས་ག་རེ་ལབ་ཟེར་ན་ཨི་ཊ་ལི་ནས་བྱུང་རེད་ཟེར་འདི་ལབ་ཡོད་རེད། དེའི་རྗེས་ལ་ཡང་ནི་ཁོང་ཚོས་ག་རེ་ལབ་ཡོད་ཟེར་ན། འདི་ཀ་ཛག་སྟན་ནས་བྱུང་རེད། ད་གནས་ཚུལ་ད་ལྟའི་གི་གནས་ཚུལ་ཛ་དྲག་པོ་འདི་འདྲའི་སྐབས་ལ་ག་རེ་ལབ་ཡོད་ཟེར་ན། ཀ་ཛག་སྟན་འདི་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་ཟེར་ལབ་རེད། འདི་འབྲེལ་བ་ཁོ་རང་རྒྱུན་ནས་ཡོད་མ་རེད། བྱས་ཙང་འོ་འདི་འདྲའི་གི་གནས་སྟངས་འདི་འདྲས་འདི་ལབ་ཡོད་རེད། དེའི་རྗེས་ལ་ཁོང་ཚོས་ག་རེ་ལབ་ཡོད་ཟེར་ན། འདི་ནད་འབུ་འདི་ མི་རིགས་ནག་པོ་ནས་ཐོན་རྒྱུ་རེད་ཤག་ལབ་བྱས་ཁོང་ཚོའི་གི་གྲོང་ཁྱེར་གུང་ཛའོ་ལབ་ཡ་དེ་ནང་ལོགས་ལ་ནི་མི་རིགས་ནག་པོ་དེ་འདྲ་ལ་མནར་གཅོད་དེ་འདྲ་མང་པོ་ཞེ་པོ་ཅིག་བཏང་ཡོད་རེད། འོ་དེ་འདྲས་ཀྱི་རིགས་དེ་མང་པོ་ཅིག་བྱས་ཡོད་དུས་ཙམ་པ་འཛམ་བུ་གླིང་ཐོག་ནས་མཐོང་སྣང་དེ་ཡག་པོ་ཅིག་བྱུང་ཡོད་མ་རེད། ཡིན་ནའི་གཙང་མ་དེ་དོན་དངོས་དེ་ག་རེ་ཟེར་ན་ནད་འབུ་དེ་ཝུ་ཧན་རྒྱ་ནག་གྲོང་ཁྱེར་ནང་ཐོན་པ་དེ་གསལ་པོ་ཞེ་དྲག་རེད་ལགས། ཏོག་དབྱིབས་གཉན་རིམས་འདི་ཁྱབ་གདལ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བའི་སྐབས་དེ་ལ་ཨ་ནི་རྒྱལ་ཁབ་ཁག་གི་སྲིད་གཞུང་དང་མི་མང་པོ་ཅིག་གིས་ཨ་ནི་རྒྱ་ནག་གཞུང་ལ་ཡ་ཨ་ནི་འགན་འཁྱེར་དགོས་ཀྱི་རེད། འགན་ཆ་ཚང་ཞིག་འཁྱེར་དགོས་ཀྱི་རེད་ལབ་དུས་ད་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ཁོ་རང་ལ་སྡིངས་ཆ་འདིའི་སྒང་ལ་ཨ་ནི་རྒྱ་ནག་དམར་པོའི་སྲིད་གཞུང་ལ་ལྟ་སྟངས་འདི་ག་འདྲས་འདྲ་བོ་ཞིག་ཆགས་ཡོད་ནའོ། རེད། ད་ལྟའི་ཆ་དེ་ཡིན་པར་ན་རྒྱ་ནག་ལ་རྒྱལ་སྤྱིའི་གི་སྤྱི་ཚོགས་ཐོག་ནས་ལྟ་སྟངས་དེ་སྡུག་ཅག་ཞེ་དྲག་ཆགས་བསྡད་ཡོད་རེད། འདི་དང་པོ་དེ་ག་རེ་རེད་ཟེར་ན། ནད་འབུ་འདི་རྒྱ་ནག་ནས་དར་བྱས་དེའི་སྐབས་དེར་རྒྱ་ནག་རང་གི་ནང་ལོགས་ལ་གནས་ཚུལ་དེ་ཚོ་གསང་པོ་བྱས་བྱས་སྨན་བཅོས་བྱས་དང་དེ་ཚོ་བྱས་ཡོད་པ་རེད་ན། རྒྱ་ནག་རང་ནང་ལོགས་ལ་ཡིན་པ་དེ་འདི་ཞེ་དྲག་དར་ཐུབ་ཡོད་མ་རེད། ཕྱི་རོལ་གྱི་རྒྱལ་ཁབ་ནང་ལོགས་ཡིན་པ་ནས་དར་ཡས་ཀྱི་འདི་བྱས་ཡོད་མ་རེད། ཡིན་ནའི་རྒྱ་ནག་གིས་འདི་སྦས་གསང་ཞེ་པོ་བྱས་བྱས་འཛམ་བུ་གླིང་ནང་ལ་ད་ལྟ་འདི་འདྲ་ཞིག་དཀའ་ངལ་འཕྲད་བསྡད་ཡོད་རེད། དེའི་སྒང་ལ་དཀའ་ངལ་འཕྲད་པའི་དེའི་སྒང་ལ་ད་ལྟ་རྒྱ་ནག་གིས་འདི་ངལ་རྩོལ་གྱི་ཐོག་ནས་ནོར་བཞག་དགོངས་དག་དེ་འདྲས་ཀྱི་ཐུགས་བདེན་ཞུ་ཡས་ཀྱི་ཕར་བཞག་བྱས་དེ་ལས་ལྷག་པའི་གི་རྒྱ་ནག་གིས་ག་རེ་བྱས་ཡོད་ཟེར་ན་འདིའི་གོ་སྐབས་འདི་ཟིན་བྱས་ཚོང་རྒྱག་ཡས་ཀྱི་ཐབས་ཤེས་བྱས་ཡོད་རེད། ཡུ་རོབ་ཀྱི་ས་ཆ་མང་པོ་ཞིག་གི་ཚོང་ཁང་འདིར་དང་འདི་འདྲའི་ཁོ་ཚོའི་གི་མ་ཤེར་འདི་འདྲ་རྒྱ་ནག་གིས་ཉོས་ཡོད་རེད། དེའི་སྒང་ལ་བེད་སྤྱད་ཅིག་སྔོན་འགོག་གི་སྨན་ཆས་ཅིག་ཡོད་རེད་བ། དེ་འདྲའི་མང་པོ་ཅིག་ཚོང་འགྲེམས་བྱས་ཡོད་རེད། ཚོང་འགྲེམས་བྱེད་རྒྱུའི་སྨན་ཆས་དེ་ཚོ་ཡིན་པར་བྱས་ན་ཚང་མ་བེད་སྤྱད་འཕྲོ་བརླག་འགྲོ་རྒྱུ་དང་ཕན་མ་ཐོགས་ཡ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་དང་མཉམ་པོ་ལ་འཛམ་བུ་གླིང་འཕྲོད་བསྟེན་ལྷན་ཚོགས་དང་མཉམ་པོ་གི་དེའི་གི་འགན་འཛིན་དང་མཉམ་པོ་ངན་པ་ལག་འབྲེལ་བྱས་རྗེས། ནད་འབུ་དེ་གི་གནས་ཚུལ་མང་པོ་ཞིག་འགོག་ཐབས་དེ་འདྲ་བྱས་བསྡད་ཡོད་རེད། ཨ་ནི་དེའི་སྒང་ལ་ཨ་ནི་ད་ཅི་ཞུས་པ་ནང་བཞིན་གྱི་སོ་སོའི་འགན་མ་འཁྱེར་བ་བྱས་གཞན་ལ་ཁག་དཀྲི་བྱེད་ཡས་ཀྱི་ཐབས་ཤེས་བྱ་ཆེད་འདིའི་ཐོག་ནས་ལྟ་དུས་ཙམ་པ་འཛམ་བུ་གླིང་གིས་ག་རེ་མཐོང་ཡོད་རེད་ཟེར་ན། རྒྱ་ནག་གི་སྲིད་གཞུང་འདི་ཨ་ནི་འགན་མེད་པ་ཅིག་དང་། ཨ་ནི་འགན་མ་འཁྱེར་མཁན་ཅིག་དང་། ཨ་ནི་ཁྲིམས་ལུགས་མེད་པ་ཅིག་དང་། འོ་དེ་འདྲས་ཀྱི་གདུག་རྩུབ་ཅན་གྱི་ཁྲིམས་ལུགས་ཅིག་ཡིན་པ་ཅིག་གསལ་པོ་ཅིག་ཡིན་པ་ཅིག་ཚང་མས་ཀྱི་ལྟ་སྟངས་ཅིག་འོ་དེ་འདྲས་ཅིག་གྱུར་ཡོད་རེད་བསམ་གྱི་འདུག་ལགས། རེད། ད་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་ལ་ལྟ་སྟངས་དེ་འདྲས་ཅིག་གནས་བབ་དེ་འདྲས་ཅིག་གི་འོག་ལ་སླེབས་ཡོད་དུས་སྐབས་སུ་ང་ཚོ་བོད་དོན་ཐོག་ལ་འབྲེལ་བ་ག་འདྲས་ཆགས་ཀྱི་ཡོད་རེད། བོད་ཀྱི་གནད་དོན་འདི་ཨ་ནི་གནས་སྟངས་དེ་འདྲས་ཅིག་སྒང་ལ་ཨ་ནི་ག་པར་འདྲ་ཅིག་སླེབས་ཡོད་རེད། རེད། ད་བོད་དོན་གནས་སྟངས་ཐོག་ལ་ཡིན་པ་ན་ག་རེ་ཆགས་ཡོད་ཟེར་ན་འདི་ཡག་པོ་ཆགས་ཡོད་གསུངས་པ། ད་ད་ལྟ་བར་དུ་ལ་ང་ཚོས་ག་རེ་བྱས་ཡོད་ཟེར་ན། ང་ཚོའི་གི་བོད་པ་རེད། བོད་པའི་སྤྱི་ཚོགས་རེད། བོད་དོན་རྒྱབ་སྐྱོར་ཚོགས་པའི་གི་རྒྱལ་སྤྱིའི་ནང་ལོགས་ལ་ཡིན་པ་ན་བོད་ནང་ལོགས་རྒྱ་ནག་གིས་ག་འདྲས་དཀའ་ངལ་སྤྲད་ཀྱི་ཡོད་མེད། བོད་གཅིག་པོ་མ་རེད། ཤར་ཏུར་ཀི་སི་ཐན། ཨ་ནི་ལྷོ་མོང་གོ་ལི་ཡ། དེ་ཚོའི་ནང་ལོགས་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ང་ཚོས་ཚང་མ་ཤེས་བསྡད་ཀྱི་ཡོད་རེད། ཡིན་ནའི་དེ་ལ་བལྟས་ད་ག་ཚོད་ཅིག་གིས་ཨང་ལན་བྲིས་ཡས་དེ་ཉུང་ཉུང་ཞིག་རེད། ཡིན་ནའི་ད་ལྟའི་གི་གནས་ཚུལ་ཐོག་ནས་ག་རེ་ཚང་མ་ཆགས་བསྡད་ཡོད་ཟེར་ན། ཨོ་ད་ལྟ་བོད་དང་ཤར་ཏུར་ཀི་སི་ཐན་དང་ཁོ་ཚོའི་ལབ་རྒྱུ་དེ་དངོས་འབྲེལ་ཆགས་བསྡད་ཀྱི་འདུག་རྒྱ་ནག་ཟེར་མཁན་སྲིད་གཞུང་འདི་དངོས་གནས་ཁྲིམས་མེད་དང་འགན་མེད་ཞེ་པོ་ཅིག་རེད་ཤག་དེ་ཡིན་ཙང་ང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་འོ་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དཔེ་ཆ་བཞག་ན་ད་ཅི་ཞུས་པ་ནང་བཞིན་འཛམ་བུ་གླིང་གི་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་དང་དེ་དང་མཉམ་པོ་འགྲོ་བ་མིའི་ཐོབ་ཐང་དང་དེ་འདྲས་ཀྱི་ཚོགས་པའི་ནང་ལོགས་ཡིན་པར་ཀྱང་རྒྱ་ནག་གིས་དངུལ་བེད་སྤྱོད་བཏང་བྱས་ལྐོག་ཟ་རུལ་སུངས་བྱས་བྱས་འདི་ནང་འཛུལ་ཡའི་ཐབས་ཤེས་བྱས། འདི་ནང་འཛུལ་ཚར་བའི་རྗེས་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་གནས་ཚུལ་རྒྱལ་སྤྱི་ལ་ཕན་ཐོགས་ཡའི་གནས་ཚུལ་ཚང་མ་བཀག་སྡོམ་བྱས་དང་གཅིག་ཨ་ནི་ལྷག་པར་དུ་བོད་ཀྱི་གནས་ཚུལ་དེ་འདྲ་མང་པོ་ཅིག་ང་ཚོའི་གི་འགྲོ་ཅིག་མཉམ་འབྲེལ་རྒྱལ་ཚོགས་ལ་སྤུངས་ཡའི་ཐབས་ཤེས་བྱེད་དུས་ཚང་མ་ཁོ་ཚོ་བཀག་གི་ཡོད་རེད། དེ་ཚོའི་རིགས་འདི་ཚང་མ་ད་སྔོན་མ་ང་ཚོས་བཤད་བསྡད་ཀྱི་ཡོད་རེད། དེང་སང་ཡིན་པར་བྱས་ན་རྒྱལ་སྤྱིའི་ཐོག་ནས་འདི་གསལ་པོ་ཞེ་པོ་ཅིག་ཧ་གོ་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ཡག་པོ་ཞིག་མིན་པ་ཅིག་གསལ་པོ་ཞེ་དྲག་རེད། དེ་ཙང་ང་ཚོའི་ཐོག་ནས་ད་ལྟ་ག་རེ་བྱེད་དགོས་རེད་ཟེར་ན། ད་རྒྱ་ནག་འདི་གིས་འཛམ་བུ་གླིང་ལ་དཀའ་ངལ་མང་པོ་སྤྲད་ཀྱི་ཡོད་རེད། འཛམ་བུ་གླིང་གཅིག་པོ་ཞིག་མ་རེད། བོད་གཅིག་པོ་ཞིག་མ་རེད། རྒྱ་ནག་གི་མི་མང་རང་ལ་དཀའ་ངལ་ཤུགས་ཆེན་པོ་སྤྲད་ཀྱི་ཡོད་རེད། དེ་ཙང་རྒྱ་ནག་ནང་ལོགས་ལ་རྒྱ་ནག་གི་མི་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ང་ཚོ་དམངས་གཙོ་དགོས་ཀྱི་འདུག་རྒྱ་ནག་གི་སྲིད་གཞུང་འདི་རྒྱ་མི་རང་གིས་འདི་བྱེད་དགོས་ཀྱི་འདུག་འདི་རྒྱ་ནག་དམར་ཤོག་ཚོགས་པས་བྱས་པར་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་དེ་ཡིན་དུས་ཙམ་པ་དེང་སང་རྒྱ་ནག་ནང་ལོགས་རེད། རྒྱ་ནག་ཕྱི་ལོགས་རེད། རྒྱ་ནག་དེ་དམངས་གཙོ་གཞུང་ལ་བསྒྱུར་ཡས་ཀྱི་ཐབས་འབད་བརྩོན་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ཡིན་ཙང་ང་ཚོ་འཛམ་བུ་གླིང་ཐོག་ནས་ཡིན་པ་རེད། བོད་པའི་ཐོག་ནས་ཡིན་པ་རེད་ན། དེ་ལ་རྒྱ་ནག་མི་མང་མཉམ་པོ་ལ་མཉམ་རུབ་བྱས་བྱས་རྒྱ་ནག་གཞུང་འདི་དམངས་གཙོ་ཞིག་ལ་བསྒྱུར་ཐུབ་པ་རེད་ན། རྒྱ་ནག་སྲིད་གཞུང་ལ་ཕན་ཐོགས་ཀྱི་རེད། རྒྱ་མི་ལ་ཕན་ཐོགས་ཀྱི་རེད། འཛམ་བུ་གླིང་གི་སྤྱི་ཡོངས་ཀྱི་བདེ་འཇགས་དང་ཞི་བདེ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ལགས་རེད། ད་ད་ལྟ་དུས་སྐབས་འདི་འདྲའི་སྐབས་ལ་ད་དུས་སྐབས་བཟང་པོ་བོད་ཀྱི་གནད་དོན་ལ་ཆ་བཞག་པ་ཡིན་ན་ཨ་ནི་ལས་འགུལ་སྤེལ་ཡ་དང་འདི་འདྲས་ལ་ཨ་ནི་གོ་སྐབས་བཟང་པོ་ཅིག་དང་རྒྱབ་སྐྱོར་རག་ཡ་ལ་ཨ་ནི་གོ་སྐབས་ཡག་པོ་ཅིག་ཡིན་དུས། གོ་སྐབས་འདི་འདྲས་ཅིག་དམ་འཛིན་བྱེད་པའི་བརྒྱུད་ནས་བོད་མི་ཡིན་ནའི་རེད། བོད་དོན་རྒྱབ་སྐྱོར་བ་ཡིན་ནའི་རེད། འདི་ཚོ་གིས་ནི་བོད་ཀྱི་གནད་དོན་འདི་གླེང་སློང་མང་བ་བྱེད་ཡ་དང་ཨ་ནི་རྒྱབ་སྐྱོར་འདི་སྲ་བརྟན་དང་ཨ་ནི་ཤུགས་ཆེ་རུ་བཏང་ཡ་གི་ནི་གནད་འགག་ག་འདྲས་གཟིགས་ཀྱི་འདུག་ཐབས་ལམ་ག་རེ་གཟིགས་ཀྱི་འདུག་རེད། ད་ད་ལྟའི་གི་དུས་ཚོད་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ལྟ་མང་ཆེ་འཛམ་བུ་གླིང་རང་ཐོག་ནས་རྦད་དེ་རྒྱ་ནག་ལ་ལྟ་ཕྱོགས་འདི་ཡག་པོ་ཡོད་མ་རེད། དེ་ཡག་པོ་ཡོད་མ་རེད་དེ་ག་རེ་ཟེར་ན། རྒྱ་ནག་གི་ནོར་འཁྲུལ་ཤུགས་ཆེན་པོ་ཞིག་བྱས་ཡོད་རེད། འགན་མེད་པའི་ལས་ཀ་དེ་འདྲ་མང་པོ་ཞིག་བྱས་ཡོད་རེད། འཛམ་བུ་གླིང་ལ་གནོད་ཡས་ཀྱི་ལས་ཀ་དེ་འདྲ་ཤུགས་ཆེན་པོ་ཞིག་བྱས་ཡོད་རེད། ད་རྒྱལ་ཁབ་མང་པོ་ཅིག་གིས་ད་ལྟའི་ཏོག་དབྱིབས་ནད་ཡམས་འདི་ཏོག་ཙམ་ལྷིང་ཅིག་བྱ་བར་ཟེར་ན། རྒྱ་ནག་ཁྲིམས་ལ་གཏུག་ཡས་ཀྱི་འཆར་གཞི་དེ་འདྲ་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་ཐོག་ནས་ཡིན་པར་ཟེར་ན། བོད་པའི་སྤྱི་ཚོགས་རེད། བོད་པ་རྒྱབ་དོན་ཚོགས་པ་རེད། རྒྱབ་སྐྱོར་ཚོགས་པ་རེད། ཚང་མས་ཀྱིས་དེ་འཛམ་བུ་གླིང་གི་མི་མང་དང་མཉམ་པོ་ལ་སྡིངས་ཆ་མཉམ་དུ་བེད་སྤྱོད་བྱས་བྱས་རྒྱ་ནག་གི་དངོས་ཡོད་གནས་ཚུལ་དེ་ཕྱི་ལོགས་ལ་སྟོན་དགོས་ཀྱི་རེད་བསམ་གྱི་འདུག་བོད་ནང་ལ་ད་ལྟ་བར་དུ་གདུག་རྩུབ་ཀྱི་སྲིད་བྱུས་འཁྱེར་བ་དང་། བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་དང་དེ་ཚང་མ་རྩ་མེད་བཏང་ཡས་ཀྱི་ཁོ་ཚོ་གི་སྲིད་བྱུས་ངན་པ་དེ་ང་ཚོ་ཕྱི་ལོགས་ལ་སྟོན་ཡས་དེ་གལ་ཆེན་པོ་ཆགས་རེད་བསམ་གྱི་འདུག་ལྷག་པར་དུ་རྒྱ་ནག་དེ་ཅིག་ཁྲིམས་མེད་ལུགས་མེད་ཀྱི་དེ་འདྲས་ཀྱི་རྒྱལ་ཁབ་ཡིན་པ་དང་། དེའི་སྒང་ལ་རྒྱ་ནག་དེ་དམངས་གཙོ་ལ་བསྒྱུར་ཐུབ་ཡས་ཀྱི་འབད་བརྩོན་དེ་ནང་ལོགས་འཛམ་བུ་གླིང་གིས་བེད་སྤྱོད་བྱེད་ཀྱི་ཡོད་རེད། རྒྱ་ནག་མི་མང་ཐོག་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ཚོའི་རིགས་ལ་ང་ཚོས་མཉམ་ཞུགས་བྱས་ནས་བེད་སྤྱོད་བྱེད་ཡས་དེ་དང་གོ་སྐབས་དེ་ལེན་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་ཕྱོགས་གཅིག་རེད། ཕྱོགས་གཞན་པ་དེ་ག་རེ་རེད་ཟེར་ན། ད་ཨ་ད་ཏོག་དབྱིབས་ནད་ཡམས་ཀྱི་ཐོག་ནས་རྦད་དེ་འཛམ་བུ་གླིང་སྤྱིའི་ནང་ལོགས་ལ་རྦད་དེ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། དེའི་ནང་ལོགས་ལ་ད་ཨ་ད་རྒྱ་གར་ལ་མཚོན་པ་རེད་ན་དཀའ་ངལ་འཕྲད་བསྡད་ཡོད་རེད། རྒྱ་གར་ནང་ལོགས་བོད་པའི་སྤྱི་ཚོགས་ཐོག་ལ་ཡིན་པ་རེད་ན་ད་ལྟ་རྒྱ་གར་གཞུང་རེད། མི་མང་ཐོག་ནས་ལྟ་ཚུལ་ཡག་པོ་ཞེ་དྲག་ཆགས་བསྡད་ཡོད་རེད། འདི་གང་ཡིན་ཟེར་ན། བོད་མིའི་སྒྲིག་འཛུགས་རེད། དགོན་སྡེ་ཁག་རེད། ཨ་ནི་ཚོགས་པ་སྐྱིད་སྡུག་རེད། འདི་ཚོ་ཚང་མས་ཀྱིས་ད་ལྟ་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་གི་ཅིག་གི་ཁྲིམས་དང་སྒྲིག་གཞི་ཚང་མ་ཡག་པོ་ཞིག་སྲུང་བརྩི་བྱས་པའི་སྒང་ལ། དེའི་སྒང་ལ་ད་དུང་ང་རང་ཚོ་གི་སྒྲིག་འཛུགས་རེད། དགོན་པ་དང་དེ་ཚོ་ཚང་མས་ཀྱིས་ཅིག་ཡུལ་མི་ལ་ཕན་ཐོགས་ཡས་ཀྱི་སྐམ་ཟས་དེ་འདྲ་འགྲེམས་སྤེལ་བྱེད་ཡས་དེ་འདྲ་དང་། དེ་དང་མཉམ་པོ་ལ་ང་ཚོའི་གི་དེ་རླུང་འཕྲིན་གྱི་བརྒྱུད་ནས་ཨ་ནི་བླ་མ་བླ་ཆེན་རེད། དགེ་བཤེས་ཚོ་རེད། ཨ་ནི་འཕྲོད་བསྟེན་ཐོག་ལ་སློབ་སྟོན་བྱེད་མཁན་ཚོས་ཀྱི་མི་ཚོའི་གི་སེམས་དེ་ཚོ་ག་ཚོད་འཇུག་དགོས་ཀྱི་མེད། དེ་འདྲའི་སློབ་སྟོན་དེ་འདྲའི་མང་པོ་ཕྱིན་ཡོད་རེད། དེ་འདྲའི་གི་ཐོག་ལ་ཡིན་པར་བྱས་ན་རྒྱ་གར་གཞུང་དང་མི་མང་དང་སྤྱི་ཚོགས་མང་པོའི་ཐོག་ནས་ང་ཚོར་བསྔགས་བརྗོད་དེ་འདྲ་ཞེ་དྲག་བྱས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་འདི་ང་ཚོས་མུ་མཐུད་ནས་བྱེད་དགོས་ཀྱི་འདུག་བསམ་གྱི་འདུག་དེ་དང་མཉམ་པོ་ལ་ད་ལྟ་ཕྱི་རྒྱལ་ལ་ཡོད་པའི་གི་ང་ཚོའི་བོད་པའི་སྤྱི་མཐུན་ཚོགས་པ་དང་བོད་པ་ཚང་མས་ཡིན་པར་བྱས་ན་སོ་སོའི་རྒྱལ་ཁབ་རང་ནང་ལོགས་ལ་ཅིག་གི་ཁྱིམ་མཚེས་རེད། གཡས་གཡོན་ལ་ག་རེ་ཡོད་པར་བྱས་ན་དེ་དང་མཉམ་པོ་མཉམ་རུབ་བྱས་བྱས་ང་ཚོ་བོད་པའི་གི་ཐོག་ནས་ག་རེ་བྱེད་ཐུབ་ཀྱི་འདུག་དེ་ཚོ་ཅིག་བལྟས་བྱས་ཅིག་གནང་ཐུབ་པར་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་ཅིག་གནང་། ལགས་སེ། ལགས་སེ། སྐུ་ངོ་ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་གནང་། ད་རིང་ང་ཚོས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་དང་ལྷན་དུ་ཁོང་གིས་བྲིས་པའི་དཔྱད་རྩོམ། ཏོག་དབྱིབས་གཉན་རིམས་ནི་གོ་ལའི་སྣེ་ཁྲིད་པ་ཞིག་ཆགས་རྒྱུར་རྒྱ་ནག་གཞུང་གིས་སིམ་འཛུལ་དམག་ཇུས་ཞེས་པའི་ཐོག་ལ་བཅར་འདྲི་ཞུས་པ་ཡིན། ང་ཚོའི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་དམིགས་བསལ་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།